རྣམ་པ་ཚོ། ང་ཚོ་གོང་དུ་དེ་ཉིད་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་བརྙན་ཐུང་ཚན་པ་ག་ལ་གང་འཚམ་ཅིག་འགྲོ་ཟིན་པ་རེད། རྩ་བའི་གི་ཆ་ནས་ང་ཚོས་དམ་བཅའ་ནང་ག་རེ་ཟེར་ན། ཨ་ནི་ད་རེས་ཀྱི་འདི་ཡི་སྐོར་པོ་ཅིག་ནས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་ཐུང་ཚན་པ་ཨ་ནི་དོན་ཐེངས་བརྒྱ་དང་ད་ག་རེ་ལབ་དགོས། བརྒྱ་དང་མ་ལབ། 530་ནས་560་གི་བར་དུ་ནང་ཨ་ནི་ཅིག་བརྙན་ཐུང་གི་ཚན་པ་30་ཅིག་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བསྡུ་རུབ་བྱེད་ཡ་གི་ད་ཁ་སང་ནས་གཏན་འབེབས་བྱས་ཟིན་པ་ཅིག་རེད། དེ་འདྲ་སོང་ཙང་ད་རེས་ཡང་རྣམ་པ་ཚོ་ནང་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་ཐུང་ཚན་པ་ཁག་ཅིག་འདུག་ཅེས་ཕུལ་ཡ་ཡིན་ཟེར་དེ་ཞུ་འདོད་བྱུང་། ད་ང་ཚོས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་སྐད་ཆ་བཤད་ཡ་གི་སྐབས་སུ་ནང་ཨ་ནི་ཅིག་སྐྱེ་བ་སྔ་ཕྱི་མེད་ཟེར་གལ་སྲིད་སྐད་ཆ་བཤད་ཡ་ཡིན་ན། ཨ་ནི་མི་ཚོ་གི་སྤྱི་ཚོགས་ནང་ལོགས་ནང་ག་རེ་ལབ་དགོས་ཀྱི་རེད། ད་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་ཨ། སྐྱེ་བ་སྔ་ཕྱི་ཡོད་ཟེར་ན་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་ཨ། ད་ཡིན་ནའང་ང་ཚོས་བརྗོད་ཀྱི་དུ་མ་བོ་ཚ་དེ་ག་རེ་ཟེར་ན། སྐྱེ་བ་སྔ་ཕྱི་ཡོད་ཟེར་ན་ཤུགས་རྐྱེན་འདི་འདྲ་ཐེབས་ཀྱི་འདུག་ང་ཚོས་ཡོད་ལབ་དགོས་ཚར་མ་གཏོགས་མི་མང་པོ་ཅིག་གིས་ད་ག་རེ་ལབ་དགོས་ཀྱི་འདུག་ཟེར་བཤད་ཟེར་གྱི་ཙམ་ཅིག་དང་། སྐྱེ་བ་སྔ་ཕྱི་མེད་ལབ་ན་མི་མང་པོ་ཅིག་སེམས་ཁམས་ཕོག་ཐུག་ནས་མེད་ལབ་དགོས་ཀྱི་འདུག་ཟེར། དེ་འདྲའི་གི་ང་ཚོའི་སྐད་ཆ་དེ་མ་རེད་ཟེར། དེ་ཚོ་ཆོས་སྲིད་པ་དང་དེ་འདྲའི་གི་དགོས་པའི་གི་སྐད་ཆ་ཅིག་དང་དགོས་པའི་གི་ལྟ་ཅི་རེད། ང་ཚོ་ཞིབ་འཇུག་པ་རང་རེད། ང་ཚོ་རྟོག་ཞིབ་པ་རེད། ང་ཚོ་རྟོག་ཞིབ་པ་ཅིག་གི་ལྟ་ཚུལ་བྱས་པ་ཡིན་ན། ཨ་ནི་ཁོ་ན་ཡོད་ན་ཡོད་ལུགས་ཡོད་སྟངས་འདི་འདྲ་ཅིག་རེད་ཤག་མེད་ན་མེད་ལུགས་མེད་སྟངས་འདི་འདྲ་ཅིག་རེད་ཤག་གལ་སྲིད་ཡོད་ཟེར་གི་སྔ་མ་མི་ཚོ་གི་འདི་འདྲ་འདི་འདྲ་བཤད་ཤག་མེད་ཟེར་འདི་འདྲ་འདི་འདྲ་བཤད་ཤག་ད་ལྟའི་གི་ཆ་ནས་ཞིབ་འཇུག་བྱེད་ཡ་གི་མི་ཚོ་གི་རྙེད་ཐུབ་རྙེད་སྟངས་དུས་སུ་ཅིག་རེད་ཤག་སོ་སོའི་ངོས་ནས་དངོས་གནས་རྟོགས་གི་གོ་ཐུབ་སོང་ན། ཨ་ནི་ཡོད་པ་གོ་སོང་ན་མི་འདུག་ཡོད་འདུག་ལབ་པ་དང་། མེད་པ་གོ་སོང་ན་མི་འདུག་ལབ་པ། འོ་དེ་བཤད་ཡ་དེ་ང་ཚོ་གི་ཡིན་དོ་རེད་མ་གཏོགས། ད་ག་རེ་ཟེར་མི་ནོ་ཡར་ཤུགས་རྐྱེན་འགྲོ་གི་འདུག་མར་ཤུགས་རྐྱེན་འགྲོ་གི་འདུག་ཕར་འགྲོ་གི་འདུག་ཚུར་འགྲོ་གི་འདུག་ཟེར་བ་དེ། དེ་ང་ཚོ་རྟོག་ཞིབ་པ་ཅིག་གི་ལས་འགན་ཡང་མ་རེད། དེ་འགན་འཁུར་དགོས་དོན་ཡང་ཡོད་མ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། རྣམ་པ་ཚོ་ང་ཚོ་བརྙན་ཚན་པ་འདི་གཟིགས་ཡ་ཡིན་ཟེར་རྣམ་པ་ཚོ་ཞུ་ཡ་ཡིན། ཡ། ད་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད་ཟེར་མཁན་ཁྱེད་རྣམ་པ་དངོས་གནས་དཀའ་ལས་ཁག་གི་མི་འདུག་གས། སྐད་ཆ་དྲང་པོ་ཡིན། སྔོན་མ་རིག་གནས་གསར་བརྗེའི་སྐབས་སུ་ཁ་ནས་བཤད་པ་མ་ཟད་ལག་ལེན་གྱི་ཐོག་ནས་ཡང་ལྷ་བླ་མ་བཙོན་ལ་བཟུང་། སྐུ་འདྲ་མེ་ལ་བསྲེགས། ལྷ་ཁང་གཏོར་བཤིག་བཏང་། དེ་འདྲས་བྱས་པ་ཡིན་ན་ཡང་བོད་པའི་སེམས་ལ་འགྱུར་བ་བཏང་ཐུབ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། ཡིན་དུས་ཁྱེད་རང་ཚོ་དངོས་གནས་དཀའ་ལས་ཁག་གི་མི་འདུག་གས། སྐད་ཆ་དྲང་པོ་ཡིན། ཡིན་ན་ཡང་དེང་སང་གི་དུས་ཚོད་འདི་བཟང་པོ་ངན་པ་ལ་འགྱུར། ངན་པ་བཟང་པོ་ལ་འགྱུར། དེ་བཞིན་དུ་བདེན་པ་རྫུན་མ་ལ་འགྱུར། རྫུན་མ་བདེན་པ་ལ་འགྱུར་བའི་དུས་ཚོད་འདི་ལ་ངས་ཁྱེད་རྣམ་པ་ལ་དྲན་གསོ་མ་བྱེད་རང་བྱེད་ཅིག་ག་རེ་རེད་འདུག་ཟེར་ན། ད་ཁྱེད་རྣམ་པ་གིས་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། སངས་རྒྱས་བདེན་པ་མ་རེད། དགེ་འདུན་བདེན་པ་མ་རེད། ཆོས་བདེན་པ་མ་རེད་ཟེར་བཤད་དུས་ཙམ་པ། དེ་ལ་བརྟེན་ནས་མཇུག་འབྲས་ག་རེ་ཡོང་གི་ཡོད་རེད་ཟེར་ན། གཅིག་དེ། ད་མི་མང་པོ་གི་སེམས་ཁམས་ལ་ཕོག་ཐུག་འགྲོ་གི་ཡོད་རེད། དེ་ཁྱེད་རྣམ་པ་གིས་ངེས་པར་དུ་སེམས་ལ་བཟུང་། ཁྱེད་རྣམ་པས་བཤད་པའི་སྐད་ཆ་ལ་འགན་འཁུར་དགོས་ཀྱི་རེད། དེ་ཡང་། གཅིག་ནས་མི་མང་པོ་གི་སེམས་ཁམས་ལ་ཕོག་ཐུག་འགྲོ་གི་ཡོད་རེད། གཉིས་ནས། ད་ང་ཚོ་ད་ལྟ་བོད་མདོ་དབུས་ཁམས་གསུམ་ཟེར་རྒྱུ་དེ་གང་ལྟར་ཀྱང་སེམས་ནང་ལ་འཇོག་རྒྱུ་གི་སངས་རྒྱས་གཅིག་རེད། དེ་བཞིན་དུ་གསོལ་བ་བཏབ་ས་གི་སངས་རྒྱས་གཅིག་རེད། གང་ལྟར་ཀྱང་སངས་རྒྱས་དེ་ཅི་གསུང་བཀའ་བཞིན་དུ་སྒྲུབ་ཨེ་ཐུབ་མི་ཐུབ་བྱས་རྡོག་རྩ་གཅིག་སྒྲིལ་བྱས་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ཁྱེད་རང་ཚོ་གི་སངས་རྒྱས་དེ་བདེན་པ་མ་རེད། རྫུན་མ་རེད་ཟེར་བཤད་ཡོང་དུས། མཇུག་འབྲས་ག་རེ་ཡོང་གི་རེད། ཁྱེད་རྣམ་པ་ངེས་པར་དུ་བསམ་བློ་ཐོངས། དེ་ནས་ད་ང་ཚོ་ད་ལྟ་བོད་པ་གི་ས་ཆ་ལ་ཡིན་ན། བུ་ཕྲུག་གིས་ཕ་མ་ལ་ལྟ་སྟངས་ཡིན་ན་ཡང་ཡག་པོ་ཡོད་རེད། ཕ་མས་བུ་ཕྲུག་ལ་ལྟ་སྟངས་ཡིན་ན་ཡང་ཡག་པོ་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་གང་ལྟར་ཀྱང་བུ་ཕྲུག་ག་འདྲ་ཞིག་ཡིན་ན་ཡང་ང་རང་གི་ཕ་མ་བཀའ་དྲིན་ཆེན་པོ་ཡིན། ང་ལ་དལ་འབྱོར་གྱི་མི་ལུས་ཅིག་སྦྱིན་སོང་། སྒོར་མོ་དང་དེ་འདྲ་ཆེན་པོ་སྦྱིན་ཡས་མ་བྱུང་ན་དེ་འདྲ་སྦྱིན་སོང་། བཀའ་དྲིན་ཆེན་པོ་ཡིན་བསམ་མཁན་ཅིག་མ་གཏོགས་ཡོད་མ་རེད། ད་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་དེ་ཚོ་ཆོས་ལ་དད་པ་མེད་སའི་ས་ཆ་དེ་ཚོ་ལ་ག་འདྲ་ཡོང་གི་ཡོད་རེད་ཟེར་ན། བུ་ཕྲུག་གིས་ཕ་མ་ལ་འཁོན་འཛིན་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ང་ལ་སྒོར་མོ་སྤྲད་རྒྱུ་མེད་ན། ཁྱེད་རང་ཚོ་གིས་དང་པོ་ནས་ང་སྐྱེས་བྱས་ག་རེ་བྱེད་ག་ཟེར། ང་སྐྱེ་རྒྱུ་དེ་རང་རང་གི་ཕ་མ་གི་ནོར་འཁྲུལ་རེད་ཟེར། ད་དེ་འདྲ་ཅིག་རྙོག་དྲ་མང་པོ་ཡོང་། ཕ་མ་དང་བུ་ཕྲུག་བར་ལ་རྙོག་དྲ་མང་པོ་ཡོང་གི་ཡོད་རེད། དེ་ཚོ་ལ་ཡང་ཁྱེད་རང་ཚོ་གིས་བཤད་པའི་སྐད་ཆ་དེ་གི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཡིན་དུས་ཙམ་པ་དེ་ཚོ་ལ་ཡང་འགན་འཁུར་དགོས་ཀྱི་འདུག་དེ་ནི་ད་དུང་ཆེས་འཇིགས་སུ་རུང་བ་དེ་ག་རེ་ཡོད་རེད་ཟེར་ན། དེང་སང་སྤྱི་ཚོགས་ཐོག་ལ་ད་ཆོས་ལ་དད་པ་མེད་པ་དེ་ཚོ་གི་སྤྱི་ཚོགས་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཁྲིམས་ཀྱིས་མ་མཐོང་ས་ནས། ཁྲིམས་ཀྱིས་མ་རིག་ས་ནས། གཞན་པ་ལ་གནོད་པ་ག་རེ་ཡིན་ན་ཡང་བྱེད་ཕོད་མཁན། འོ་ཡ། རང་ལ་ཕན་པ་ཅུང་ཙམ་བྱུང་སོང་ན་གཞན་པ་ལ་གནོད་པ་ག་རེ་ཡིན་ན་ཡང་བྱེད་ཕོད་མཁན། དཔེར་ན་ཟས་རྒྱུ་གི་ནང་ལ་ཡིན་ན་ཡང་ད་ཅིག་ཟས་ལྷག་འཐུང་ལྷག་དེ་ཚོ་གི་ནང་གི་ཚ་རེ་ཚོ་རེ་དེ་ཚོ་བླངས་ནས་ང་ཚོ་ལ་སྦྱིན་རྒྱུ་འདྲ་འདྲ། དེ་བཞིན་དུ་ཟ་རྒྱུ་འཐུང་རྒྱུ་ནང་ལ་དུག་རྫས་ཀྱི་རིགས། ཚད་ལས་བརྒལ་བའི་རིགས་དེ་ཚོ་བརྒྱབ་ནས། ད་གང་ལྟར་ཀྱང་གཟུགས་པོའི་བདེ་ཐང་ལ་གནོད་པ་ཤུགས་ཆེན་པོ་གཏང་རྒྱུ་འདྲ་འདྲ། དེ་ཚོ་ཚང་མ་དེ་ད་མདོར་ན་དད་པ་མེད་པ་ལ་བརྟེན་ནས་ཡོང་གི་ཡོད་རེད། དད་པ་མེད་དུས་ཙམ་པ། མི་ཟེར་རྒྱུ་དེ་ལ་དད་པ་མེད་དུས་ཙམ་པ་གང་ལྟར་ཀྱང་དཀོན་མཆོག་གསུམ་ལ་དད་པ་ཡིན་ན་རེད། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་གང་ལྟར་ཀྱང་དེ་ཆོས་དད་དེ་མེད་དུས་ཙམ་པ་ད་ཁྲིམས་ཀྱིས་མ་མཐོང་བསམ་ནས་འདྲ་མ་འདྲ་ལུང་པ་གང་ཞིག་ཡོང་གི་འདུག་ཡིན་དུས་ཙམ་པ་ད་ལྟ་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་བདེན་པ་མ་རེད་ཟེར་མཁན་ཁྱེད་རང་ཚོ་གི་མགོ་ཐོག་ལ་ཡང་མ་འོངས་པར་དཀའ་ལས་ཁག་པོ་ཞིག་ཡོང་གི་རེད། དངོས་གནས་བོད་པ་གཞན་པ་མ་སྐྱིད་པ་ཆགས་པ་ཡིན་ན་ཁྱེད་རང་ཚོ་ཡང་མ་སྐྱིད་པ་100%་མཉམ་དུ་ཆགས་ཀྱི་རེད། ཡིན་དུས་དེ་ཚོ་གི་ཐོག་ལ་ཁྱེད་རྣམ་པ་གི་བསམ་བློ་བཏང་ནས་སྐད་ཆ་བཤད་རོགས་བྱེད་མ་གཏོགས། དེང་སང་གི་དུས་ཚོད་དུ་དངོས་གནས་ཧ་ལས་པ་འཇིགས་སུ་རུང་བ་ཅིག་རེད་འདུག་འོ་ད་ང་འདྲ་ཡིན་ན་ད་ལྟ་བ་འདྲ་དེ་དེ་འདྲས་ཅིག་ཡིན། ཁྱེད་རྣམ་པ་གི་བསམ་བློ་བཏང་རོགས་བྱེད། ཐུགས་རྗེ་ཆེ། ས་ཅིག་ཐོབ་པ་ཡིན་ན་ཡིན་པས་ད་ཅིག་ནུས་པ་ཞེ་པོ་ཅིག་ལ་བརྟེན་ཡོད་ཟེར། ད་རྫུ་འཕྲུལ་ཟེར་གྱི་ན་རེད། གང་ལྟར་ནུས་པ་ཞེ་པོ་ཅིག་བརྟེན་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་དེ་འདྲ་སྟོན་ཐུབ་མཁན་ད་ལྟ་བར་དུ་གཅིག་ཀྱང་བྱུང་ཡོད་མ་རེད། ད་ དངོས་གནས་ནུས་པ་དེ་འདྲ་འདོན་ཡིན་ན་ད་འཛམ་བུ་གླིང་མི་མཐོང་ཡ་ཡོད་རྒྱུ། ཚན་རིག་གི་སྤྱི་ཚོགས་མཐོང་ཡ་ཡོད་རྒྱུ། པར་རྒྱག་ཡ་ཡོད་རྒྱུ། ད་གང་གསལ་གསལ་ཞིག་དགོས་ཀྱི་རེད་བ། ཡོད་མ་རེད། གཅིག་གཅིག་ལ་ཡ་རྨོངས་དད་ར་བྱས་ནི་མཐོང་སོང་། འགའ་རེ་མཐོང་མེད་ན་མཐོང་སོང་ལ། འགའ་རེ་ནི་ཁོ་རང་མཐོང་བ་འདྲ་བོ་བྱས་སོང་བསམ་ནས་ཡང་དད་པ་འདྲ་བོ་ཅིག་གིས་འོ་ཤུགས་ཀྱི་འོག་ལ་ཡང་མཐོང་སོང་ཟེར་ན་ནི་ད་དེ་འདྲ་བྱས་ནས་འགྲོ་བསྡད་པ་རེད་བ། ད་ལྟ་བར་དུ་ལོ་མང་པོ་དེ། དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། སྒང་ལ་ཡ་ད་བླ་ཆེན་རྒྱལ་བ་ཀརྨ་པ་ཡིན་ན་རེད། ཨ་ནི་ས་སྐྱ་བླ་མ་ཡིན་ན་རེད། རྙིང་མ་བླ་མ་སུ་འདྲ་ཞིག་ཡིན་ན་རེད། ཨ་ནི་འདི་གའི་ཚང་མ་ལ་ཡ་ད་ཅིག་གི་ད་ལྟ་བར་དུ་ཨ་ནི་བོད་འདི་རྒྱ་འོག་ལ་ཡ་ཤོར་ནས་ད་ལོ་འདི་ག་སུ་འགྲོ་གི་རེད། ཅིག་ཡ་གི་རྒྱ་ནག་གི་སྒང་ལ་ཡ་འགོ་ཁྲིད་དཔོན་པོ་མང་པོ་ཅིག་ཡོད་རེད། འདི་གས་ཀྱི་ཨ་ནི་བོད་ལ་ཡ་རང་དབང་རང་བཙན་སྤྲད་དགོས་ཟེར་ནས་སེམས་འགུལ་ཐེབས་པ་ཞིག་བཟོ་ཐུབ་མེད་པ། ད་འདི་འདྲས་ཅིག་འགྱུར་བ་བཏང་མ་ཐུབ་པ་ཡིན་ན་ཡ་ཁ་ས་བོད་ལ་ཡ་རང་དབང་དང་ཅིག་ག་རེ་ཟེར་དགོས་རེད། ལམ་སང་སྤྲད་ཀྱི་ནུས་པ་བཟོས་མ་ཐུབ་ན་ཡང་ཉུང་མཐའ་ལ་ཡ་ཅིག་ད་བོད་པའི་གི་བླ་མ་དང་ཅིག་འདི་འདྲའི་རྟོགས་པ་ཡོད་མཁན་འདི་འདྲའི་གི་རྣམ་ཤེས་མིའི་རྣམ་ཤེས་ནང་འཛུལ་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དང་། ཉི་མ་འདི་བ་ལ་ཡ་ད་ལོ་མང་པོ་བྱུང་བ་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ཡ་ཨ་ནི་བོད་པའི་བླ་མ་མང་པོ་ཅིག་ཨ་ནི་ད་རྒྱ་གར་འདི་བ་ལ་ཡ་གྲོངས་བྱས་ཨ་ནི་ཕ་ནི་ཕ་ཨ་ནི་རྒྱ་ནག་ལ་སྐྱེ་གི་འདུག་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་བ་དེ་འདྲ་ཡར་སླེབས་ཀྱི་འདུག་ཟེར་ནི་ཡོད་རེད། སྐད་ཆ་སྤྱི་ཚོགས་ནང་ལ་ཡ། ད་བྱེད་དུས་ག་ནས་ད་འདི་གས་ཀྱི་ངོས་ནས་ཡ་གཞན་པ་གིས་རང་དབང་རང་བཙན་སྤྲད་ཡིན་ན་མེད་ན། ཨ་ནི་བོད་འདི་ཨ་ནི་དངོས་ཡོད་གནས་ཚུལ་རྒྱལ་རབས་ལོ་རྒྱུས་ལ་རང་བཙན་ལྡན་པ་ཞིག་རེད། ཨ་ནི་ང་ཚོ་གིས་འདུག་ཟེར་བ་རེད། ལ་ནི་ཅིག་དེ་འདྲ་ཅིག་ངོས་ལེན་བྱས་ནས་མ་ཁ་ནས་མ་ཐོན་པ་ཡིན་ན་ཞེ་པོ་རེད་བ། དྲ་རྒྱ་འདི་ག་ས་གསར་ཁང་གི་མདུན་ལ་ཡ། མི་ཌི་ཡ་གི་མདུན་ལ་ཡ། འཛམ་བུ་གླིང་གི་མདུན་ལ་ཡ་འདི་འདྲ་ཅིག་ཅིག་ནུས་པ་སྟོན་ཐུབ་མེད་པ། གཞན་མི་གཅིག་གི་རྟོགས་པ་དང་ནུས་པ་ཡོད་ན་གཞན་གྱི་རྣམ་ཤེས་ཀྱི་མར་ནས་འཛུལ་ཐུབ་ཀྱི་ཡོད་ན་ཨ་འདི་འདྲ་འཛུལ་ཏེ་ཡ། འདི་ག་ཞིག་བྱས་པ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་མི་མང་ཡིན་ན་རེད། ཅིག་ནང་པ་གཅིག་པོ་ཞིག་མ་ཡིན་པ་འཛམ་བུ་གླིང་མི་མང་ཡིན་ན་ཨོ་ཅིག་ནང་ཆོས་ལ་ནུས་པ་གཅིག་དང་གཉིས་ཞེ་པོ་ཅིག་ཤེས་ཀྱི་འདུག་གས་ག་ལ་གང་འཚམ་སྟོན་ཡ་འདུག་ཨ་བསམ་ནས་ཡིད་ཆེས་ཤིག་སླེབས་ཀྱི་རེད་བ། ཡིན་ནའི་མཐའ་མ་དེ་དངོས་ཡོད་གནས་ཚུལ་དེ་ག་རེ་ཤར་དགོས་རེད་ཟེར་ན། ནང་ཆོས་དེ་རྨོངས་དད་ཀྱི་ནང་ཆོས་དེ་ཨ་ནི་གང་ལྟར་བོད་ལ་ཡ་སྡུག་ས་ལ་ཆ་བཞག་པ་ཡིན་ན་ནི་ཞེ་དྲག་གི་སྐྱོན་སྤྲད་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ནང་ཆོས་རྗེས་འཇུག་འཛམ་བུ་གླིང་ག་ས་ག་ལ་ཡོད་རེད། དེ་གས་ལ་ཡ་ཅིག་མགོ་སྐོར་དུ་མ་སོང་ན་ཡ་བཏང་ཡོད་རེད། གང་ལྟར་ཅིག་རང་དབང་སོ་སོ་སྒེར་གྱི་རང་དབང་ཡིན་ན་རེད། ཅིག་ག་རེ་ཐོབ་དགོས་ཀྱི་ཡོད་ན་གང་ལྟར་ཁོ་ཤེས་རབ་དང་དཔྱད་པ་གིས་བྱས་ནས་ཨ་ནི་རྨོངས་དད་ཁུངས་སྐྱེལ་ར་སྤྲོད་མེད་པ་དེ་རྟོག་ཞིབ་བཏང་བྱས་རྒྱུ་མཚན་དང་ལྡན་པའི་ཐོག་ནས་བྱས་པ་ཡིན་ན་ནི་ཨ་ནི་ཁྱེད་རང་མི་ཡིན་པའི་གི་གོ་ཆོད་པ་རེད། བསམ་བློ་ཀླད་པ་ཞིག་ཡོད་རེད། བསམ་བློ་ཞིག་ཡོད་རེད། བསམ་བློ་བཏང་གི་ཡོད་པ་དེ་གསལ་པོ་རེད། དེ་མིན་གྱི་ཅིག་བླ་མ་ཆེན་པོ་ཅིག་གིས་གསུངས་སོང་། སྤྲུལ་སྐུ་སྐད་གྲགས་ཆེན་པོ་ཅིག་གསུངས་སོང་། རིན་པོ་ཆེ་ཞེ་པོ་ཅིག་ག་རེ་རྟོགས་པ་རེད་ཟེར་འདི་གིས་གསུངས་སོང་ད་ཡིད་ཆེས་བྱས་ཏེ། ཁ་སང་དེ་རིང་ཉི་མ་ཁ་ཤས་ཀྱི་ནང་ལ་ཨ་ནི་མདོ་ཁམས་གསུམ་གྱི་མི་ཐམས་ཅད་བྲེལ་ཚུབ་ཚུབ་ཞིག་ལ་ག་རེ་ཅིག་ལབ་དགོས་ཀྱི་འདུག་ཟེར་དུས། ཨོ་ཅི་ཨ་ཅི་མ་ཡོད་རེད་དམ་མ་རེད་ཟེར་དེ་རྐྱང་རྐྱང་ཅིག་ལབ་དགོས་ཀྱི་འདུག་ཨ་ནི་ཐེངས་གཅིག་ལ་གཉིས་ལ་ད་ཉི་མ་མང་པོ་ཅིག་ལ་རྫོགས་ཡ་མེད་པ་དེ་ང་ནི་ཧང་འདྲ་པོ་ཅིག་སོང་ཞིང་། ཡོད་ན་འདྲ་མེད་ན་འདྲ་ཇུས་གཏོགས་ག་བ་ཡ་ང་ཚོ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་པ། ང་ཚོ་བོད་པ་ཟེར་དུས་དངོས་གནས་ལས་ཀ་ཡིན་མདོག་ཞེ་དྲག་ཅིག་ལས་ཡ་མེད། ཅི་ཟ་འདི་ལས་ཡ་མེད་ཡོང་དུས་ད་དེ་འདྲ་པོ་ཅིག་གི་མགོ་འཁོར་བསྡད་ཀྱི་ཡོད་པ་འདྲ། ད་ག་རེ་ལབ་ཀྱི་འདུག་དགེ་བཤེས་སློབ་མ་ཚ་ཆ་གི་དཔེ་མ་སྲིད་པ་རེད། ཨ་ནི་དམྱལ་བ་ཡོད་མ་རེད། ཡི་དྭགས་ཤི་ཡ་ཕྱི་མ་ཡོད་མ་རེད་ལབ་ཤག་ཚུལ་ཁྲིམས་བློ་གྲོས་ཀྱི་དེ་ལ་དགག་པ་རྒྱག་ག་དཔེ་ཡག་པོ་འདུག་ཟེར་ཡ་འདྲ་པོ། ཨོ་ད་ཚུལ་ཁྲིམས་བློ་གྲོས་ཀྱི་དེ་ལ་ཡང་ཆོས་མི་འདུག་སློབ་མ་ཚ་ཆ་གི་ཡག་པོ་ལབ་ག་ཟེར་མཁན་འདྲ་པོ་མང་ཆེ་ཡ་དེ་ཚུལ་ཁྲིམས་བློ་གྲོས་ཀྱི་རྒྱ་ལ་རྒྱ་ལ་ཤེས་མཁན་ཤི་ཡ་ཕྱི་མ་ཡོད་རེད་ཟེར་ལབ་བསྡད་མཁན་དེ་རེད་ཤག་ད་དེ་ཐེངས་མ་གཅིག་ལས་ཙང་འགྲིག་གི་རེད། དུས་ཚོད་འཕྲོ་བརླག་རེད་པ། མང་པོ་ལབ་བསྡད་པ། ཨ་ནི་དངོས་གནས་བཤད་ན་ཤི་ཡ་ཕྱི་མ་ཡོད་ན་འདྲ་མེད་ན་འདྲ། གནའ་སྔ་མོ་ཡིན་ན་ཨ་ནི་ད་གྲུབ་མཐའ་ཚང་མ་གི་དཔེར་ན། དཔེར་དགེ་བཤེས་དང་སློབ་མ་ཚ་ཆ་ཁོ་རང་གསུངས་འདུག་ཁོ་ཚོ་དེང་སང་རྒྱ་གར་གྱི་རིག་གཞུང་དེ་ཡག་པོ་ཤེས་ཡོང་དུས་རྒྱ་གར་གྱི་སྔ་ནས་བྲམ་ཟེ་མུ་སྟེགས་པ་དེ་ཚོ་གིས་ཨ་ནི་ཚེ་ཕྱི་མ་དང་ཅི་ཞིག་ཁྲི་རིང་ལ་སོང་ཟེར་ན་པོ་ཅིག་གི་ཐབས་ཡིན་ན་འདྲ་ག་རེ་ཡིན་ན་འདྲ་མང་པོ་ལབ་བསྡད་ཡོད་རེད། དེ་ཆོས་དེ་རྒྱ་གར་གྱི་ཆོས་གཅིག་པུ་མིན་པ་འདྲ། བོད་ཀྱི་བོན་པོ་རེད། ཨ་ནི་ཁ་ཤས་རེད། ཡེ་ཤུ་རེད། ཚང་མ་གི་ཅིག་ད་སྐབས་དེ་དུས་ཀྱི་མི་ལ་བསམ་བློའི་ཆུ་ཚད་དེ་དེ་མ་གཏོགས་ཡོད་མ་རེད་པ། ཨ་ནི་ཤི་ཚར་དུས་ག་གི་ཅིག་བེད་འགྲོ་ད་ཅིག་སྐྱིད་པོ་དང་སྡུག་པོ་ཤི་ཚར་ཅིག་ཅེས་སློབ་གསོ་སྤྲད་ཡ་འདྲ་པོ་གི་ཐབས་ཤེས་ཡིན་པ་འདྲ། བསམ་བློ་དངོས་གནས་འཁོར་གི་ཡོད་པ་འདྲ། འོ་དེ་བཤད་ཡ་ཡོད་པ་རེད། ད་ད་ལྟ་ང་ཚོ་དུས་རབས་21པ་ནང་སླེབས་ཚར་བ་རེད། ཡོད་ན་འདྲ་མེད་ན་འདྲ་ང་ཚོ་ཞེ་དྲག་དེ་ལ་དོ་སྣང་རྒྱག་ཡ་ཡོད་མ་རེད། དངོས་གནས་ཡོད་དང་མེད་ཟེར་ཐག་བཅད་ཡ་ཅིག་ཡོད་མ་རེད། བསྐལ་པ་ཆགས་ནས་ད་བར་ལ་ཤི་ཡ་ཕྱི་མ་ལ་འདི་ལ་འདུག་དེ་འདྲ་ཅིག་འདུག་ང་གསུངས་ཟེར་ཟེར་ཡག་ཡོང་མཁན་སུ་གཅིག་མི་འདུག་ཨ། འོ་ད་ལྕགས་སྲེག་གི་ཟ་གི་ཡོད་རེད། ཁྲོ་ཆུ་ཁོལ་མ་ནང་ལ་བཙོ་དགོས་ཀྱི་ཡོད་ཟེར། མཐོང་མཁན་དེ་སུ་གཅིག་ཡོད་མ་རེད། འགྲོ་མཁན་དེ་སུ་གཅིག་ཡོད་མ་རེད། དེ་ག་བསམ་བློ་གི་བཟོས་བསྡད་པ་རེད་པ། དེ་ཚོ་ཚང་མ་བཟོས་བསྡད་དུས་འདྲ་མི་འདྲ་ཅིག་ང་ཚོ་བསམ་བློ་གཏོང་ཆོག་གི་རེད། རི་བོང་གི་རྭ་ལ་ཨ་ནི་མགོ་ལ་རྭ་ཅོ་འདམ་པ་བརྒྱ་ཡོད་བསམ་འདྲ་པོ། ང་རང་གི་ཉལ་འགྲོ་བོ་འདི་པ་སྐྱིད་པོ་ཅིག་ཉལ་བསྡད་ན་ཨ་ནི་ད་ལྟ་སྒོར་མོ་དུང་ཕྱུར་མང་པོ་ཅིག་འདི་འོ་ཚ་ལ་ཡོད་བསམ་ལ་ཉལ་བསྡད་ན་འགྲིག་གི་རེད་པ། དེ་ཚོ་ལ་སྐྱིད་པ་རེད། ད་དེ་ཕ་ཡུལ་ག་ན་དྲན་འདུག་ཨ་ནི་ཚེ་ཤི་ཡ་ཕྱི་མ་ཡིན་ན་འདྲ་མིན་ན་འདྲ། ཨ་ནི་ང་ཚོ་དེ་ལ་ཞེ་དྲག་དོ་སྣང་གི་ཡ་མི་འདུག་སྤྱིར་བཏང་བྱས་ན་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་མེད་ན་དགའ་ཤོས་རེད། ཨ་ནི་སྡུག་པོ་དེ་མེད་ན་དགའ་གི་རེད་པ། དེ་ང་ཚོ་བོད་པ་ཟེར་དེ་སྡུག་པོ་ཅིག་ཡོད་མ་རེད་ཟེར་དུས་ཧ་ལས་ཧང་སང་ལས་ཡོད་རེད་ཟེར་ལོང་ཡོང་གི་འདུག་བ། སྡུག་པོ་ལ་དགའ་བྱས་དེ་ཡིན་ས་རེད། སྤྱིར་བཏང་དཔེར་ན་ཕྱི་རྒྱལ་འདྲ་པོ་ཅིག་ན་སློབ་གྲྭ་གི་སློབ་ཁང་ནང་ལ་དམྱལ་བ་གི་སྡུག་བསྔལ་འདྲ་པོ་དང་ཡི་དྭགས་སྡུག་བསྔལ་འདྲ་པོ་བཤད་ས་སོང་ན་ཨ་ནི་གཞུང་གིས་ཤེས་སོང་ན་ཁྲིམས་འགལ་རེད་ཟེར་གི་འདུག་ཡིན་ན་ཡང་བདེ་བ་ཅན་ལ་ཅིག་ཞིང་ཁམས་དུ་བཤད་ན་དེ་ཅི་བཤད་ནི་མ་འདྲ་མི་སེར་ལ་ཅིག་འཇིགས་སྐུལ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། ང་ཚོ་བོད་ཀྱི་ཆོས་ལུགས་ཀྱི་སློབ་གསོ་བྱེད་སྟངས་དང་དངོས་གནས་འགྲིག་གི་མི་འདུག་ག་རེ་ཟེར་ན་ཨ་ནི་ཁོ་རང་རང་བཞིན་གྱི་བོད་པ་གི་ཆོས་ལུགས་པ་དེ་ཚོ་གི་འཇིགས་སྐུལ་བྱེད་ཡ་ཞེད་སྣང་སྐུལ་ཡ་མ་གཏོགས་ལས་ཁྱེད་ལས་རྒྱུ་འབྲས་ཡག་པོ་ཟེར་འདུག་བདེ་བ་ཅན་ལ་སྐྱེ་གི་རེད། བདེ་བ་ཅན་ལ་ག་འདྲ་ཡོད་པ་རེད་ཟེར་དུས་ཨ་ནི་འདུས་པ་འདི་ཚེ་རིན་ཆེན་ཀ་ཡ་གང་། དམྱལ་བ་འདི་ཚེ་རིན་ཆེན་ཁྲི་བཟང་། ད་ས་དུ་མི་མ་བསྟན་སྔས་དང་བཅས་ཨ་ནི་དེ་འདྲ་དཔེ་སྐྱིད་པོ་ཡོད་པ་རེད་ཟེར་ཡ་དེ་བཤད་ས་སུ་ཅིག་ཡོད་མ་རེད། བཤད་གི་ཡོད་མ་རེད། ཨ་ནི་དཔེ་ཆ་ཅིག་ཡོད་རེད། ད་ག་རེ་བཤད་ཡོད་རེད། ད་ལས་ཀ་ཡག་པོ་མ་བྱས་ན་དམྱལ་བ་སྐྱེ་འགྲོ་གི། དམྱལ་བ་སྐྱེས་ན་ཨ་ནི་ལྕགས་ཟ་གི་ཟ་གི་ཡོད་རེད། འོ་མེ་དཔུང་འབར་ཡོད་རེད། ཤ་མ་རེ་གདོང་གི་ཡོད་རེད། ཁྲོ་ཆུ་ཁོལ་མ་ནང་ལ་བཙུགས་ཡོད་རེད་ཟེར། འཇིག་རྟེན་ཁམས་ལ་མ་སྲིད་པ་བསམ་བློ་ནང་ལ་བཟོ་མ་ཤེས་པ་ད་ལྟ་ཅིག་ཅིག་བཤད་ལ་འཇིགས་སྐུལ་བྱེད་བསྡད་དེ་བོད་པ་ཆོས་ལུགས་པ་དེ་ཚོ་གི་སློབ་གསོ་བྱེད་སྟངས་དེ་འཇིགས་སྐུལ་དང་འབྲེལ་ན་བྱེད་བསྡད་ཀྱི་འདུག་དེ་བསམ་བློ་ཞིག་གཏོང་དགོས་ས་རེད། དཔེར་ན་ཡང་ཁྱེད་རང་གིས་ཅིག་ལྷག་བསམ་རྣམ་དག་མ་བྱས་ལྷ་ལ་སྐུར་པ་འདྲ་པོ་བཏབ་དགོས་ན་ལྷ་དང་སྲུང་མ་དང་དེ་དག་ཐམས་ཅད་ཀྱིས་ཨ་ནི་ཁྱེད་རང་གི་སྙིང་ཁྲག་དམར་ཙ་རེ་བཞེས་འགྲོ་གི་རེད། མཐུ་ཅི་ཡོང་རེད། མཐུ་གི་ནུས་པ་དོན་དགོས་རེད་ཟེར་ཞེད་སྣང་སྐུལ་བསྡད་ཀྱི་འདུག་བ། ཞེད་སྣང་སྐུལ་ཡ་དེ་བོད་པ་གི་ང་ཚོ་ཆོས་ལུགས་ཀྱི་སློབ་གསོ་བཟོ་ཡ་དེ་དཔེ་སྡུག་ཅག་ཅིག་རེད་པ་དྲན་གྱི་འདུག་ཕྱི་རྒྱལ་གྱི་ཆོས་ལུགས་ཀྱི་ནང་ལ་ཡོད་པ་འདྲ་དེ་ཡག་པོ་དེ་མ་གཏོགས་སྡུག་པོ་དེ་ཞེ་དྲག་དེ་འདྲ་ཞིག་འཇིགས་སྣང་སྐུལ་གྱི་མེད་པ་འདྲ། དེ་ང་ཚོ་གི་བཤད་ཡ་གཅིག་རེད། དེ་བླ་མ་རྣམས་ཀྱིས་གཟབ་གཟབ་གནང་རོགས་གྱིས་ཟེར་དེ་ཡིན། གཉིས་པ་ལ་ད་ལྟ་ད་ཅི་ཡ་ཅི་མ་ཡོད་མ་རེད། ཨེ་ཡོད་ཟེར་ཡོད་མ་རེད། ད་ག་ཚོད་ལག་ལ་ཨེ་ཡོད་ཡོད་པའི་གི་རྒྱུ་མཚན་ཞེ་དྲག་མི་འདུག་ཟེར། འོ་ད་ཧ་ལས་ཧང་སང་ད་ལོ་ད་ཉག་ཟེར་ཡར་ལོངས་མཁན་མང་པོ་ཅིག་འདུག་དེ་ལ་དགག་པ་རྒྱག་ལ་ཡོང་མ་སྲིད་པ་རེད་ཟེར་ཡ་དེ་ལ་རིགས་གཉིས་ཡོད་རེད། གཅིག་བླུན་པོ་ག་གེ་མི་ཤེས་མེད་ཀླད་པ་ནང་ལ་ཨ་ནི་རྩ་གཅིག་མ་གཏོགས་མེད་མཁན་དེ་ཚོ་རེད། དེ་ཁག་ཡོད་མ་རེད། གཉིས་པ་ལ་བླ་མ་གྲྭ་པ་སྤྲུལ་སྐུ་འདྲ་པོ་ཁ་ཤས་ཀྱིས་ལོང་གི་ཡོད་རེད། ཁོ་ཚོ་ཡང་དངོས་གནས་མི་ཤེས་མཁན་ཡིན་གྱི་མ་རེད་དེ། ཁོ་རང་ཚོ་གི་འཚོ་བ་དང་འབྲེལ་བ་ཡོད་རེད། ད་བླ་མ་གྲྭ་པ་ལ་ཅི་ཡ་ཅི་ཡ་ཅི་མ་ཡོད་མ་རེད་ཟེར་ན་བོད་མི་མང་མགོ་སྐོར་ཐུབ་ཀྱི་མ་རེད་པ། བྱས་ཙང་ཁོ་རང་ཚོ་ལ་འབུལ་བ་ཇེ་ཉུང་འགྲོ་གི་ཡོད་རེད། དེའི་ཆེད་དུ་ལ་དཀའ་ལས་ཞེ་དྲག་ཅིག་རྒྱབ་ལ་ཁོ་ཚོ་ལས་ཀ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ལྷག་བསམ་རྣམ་དག་ག་རེ་དྲན་གྱི་མི་འདུག་དངོས་གནས་བྱས་ན་ཁོ་རང་ཚོ་གི་སྒེར་གྱི་འཚོ་བ་གི་དོན་དག་རེད་དྲན་གྱི་འདུག་ཨ་ནི། ད་ང་རང་ལ་དངོས་གནས་བྱས་ན་ཨ་ནི་དམྱལ་བ་ལ་ཡོད་ན་འདྲ་མེད་ན་འདྲ། གལ་སྲིད་དམྱལ་བ་ལ་ཞེད་བསྡད་མཁན་ཡོད་ན། ད་བགྲོ་གླེང་གིས་ཕན་ཐོགས་ཀྱི་མ་རེད། དམྱལ་བ་ལ་མི་སྐྱེ་བའི་ཐབས་ག་རེ་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཡག་པོ་ཞིག་སྲུང་དགོས་ཀྱི་འདུག་བ། འོ་ལས་ཀ་ཡག་པོ་བྱེད་དགོས་ཀྱི་འདུག་བ། བྱས་ན་ལས་རྒྱུ་འབྲས་ཡག་པོ་ཅིག་སྲུང་བསྡད་དེ་ད་དམྱལ་བ་ལ་འགྲོ་དྲན་ན་ལ་སླེབས་ཀྱི་མ་རེད། ལས་རྒྱུ་འབྲས་དེ་མི་སྲུང་། ལས་ཀ་དེ་སྡུག་རུ་ཉེ་ཙམ་བྱས། ཨ་ནི་ཅིག་ཤི་རན་ཁ་སྐད་ཅིག་གི་བདེ་བ་ཅན་ལ་འགྲོ་ཡ་ཅིག་བླ་མ་ཅིག་གིས་ཨེ་ཐོན་ན་དྲན་གྱི་འདུག་བྱས་ཙང་ང་ཚོ་དང་པོ་ལས་རྒྱུ་འབྲས་སྲུང་ཡ་དེ་གོམ་པ་དང་པོ་ལ་ཁྲི་སྒྲིང་ལངས་དེ་ཡག་པོ་ཅིག་སྲུང་དགོས་ས་རེད་དྲན་གྱི་འདུག་དངོས་གནས་ཡིན། ད་ལྟ་བསམ་བློ་གཏོང་དུས་ལས་རྒྱུ་འབྲས་ཟེར་ཡ་དེ་གཏིང་ཟབ་པོ་ཅིག་རེད། ཁྲི་སྒྲིང་ལངས་དེ་ལས་རྒྱུ་འབྲས་སྲུང་ས་གི་ནང་ལ་འགྲོ་ས་གོམ་པ་དང་པོ་དེ་རེད་འདུག་བ། ད་ང་ཚོ་ཁྲི་མི་སྲུང་སྒྲིང་ལངས་མི་སྲུང་དེའི་སྟེང་ནས་རང་ཤུགས་ཀྱིས་ལས་རྒྱུ་འབྲས་མི་སྲུང་བ་ཆགས་འགྲོ་གི་ཡོད་རེད། ཁྲི་སྒྲིང་ལངས་ཟེར་གྱི་དེ་དང་པོ་ཆུང་ཆུང་རེད། མིག་སྔ་ལ་མཐོང་ས་ལ་སྲུང་། མ་མཐོང་ས་ལ་མ་སྲུང་ན་ད་རུང་འགྲིག་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ་མཐོང་ས་དང་མི་མཐོང་ས་གཉིས་ཀ་ལ་སྲུང་དགོས་ཀྱི་ཡོད་རེད་བ། བྱས་ཙང་ཁྲི་སྒྲིང་ལངས་དེ་སྲུང་བསྡད་ན་དེ་གཅིག་ལོག་སོང་ན་ཨ་ནི་ལས་རྒྱུ་འབྲས་དེ་རང་ཤུགས་ཀྱིས་སྲུང་འོང་གི་ཡོད་རེད། དེ་ཁྱེད་རྣམ་པ་འདི་ཡག་པོ་ཅིག་བརྗོད་དང་། ཨ་ནི་མི་དགེ་བ་གི་བྱ་བ་དེ་མ་བྱས་པ་ན་ཨ་ནི་ཚེ་ཕྱི་མ་ལ་དམྱལ་བ་ཡོད་མ་རེད། ཡི་དྭགས་ཡོད་མ་རེད། ཞེད་དགོས་ས་གང་ཡང་མི་འདུག་བ། བྱས་ཙང་ཨ་ནི་ཆོས་སྐྱེ་བ་མེད་པ་གི་བ་འགྲོ་ཤོང་འགྲོ་སྒོ་བ་འགྲོ་འོད་ཕུང་ནང་གི་བ་རྒན་འགྲོ་ཟེར་ཡ་ཅིག་བླ་མ་སྤྲུལ་སྐུ་ཁ་ཤས་ཅིག་སྐད་དེ་བརྗོད་ཀྱི་ཡོད་རེད་དེ། དེ་ཁག་ཡོད་མ་རེད། ཁོ་རང་ཚོ་གི་འཚོ་བ་དང་འབྲེལ་བ་ཡོད་རེད། མི་མང་མགོ་སྐོར་ཐུབ་ཀྱི་ཡོད་རེད་བ། ད་ལྟ་དངོས་གནས་དྲང་གནས་ཀྱི་རིག་པ་ཟད་སོང་ཟིག་རྟོགས་པ་ཟད་སོང་ཟིག་ཨ་ནི་ཡོན་ཏན་གྱི་དངོས་གནས་ནང་པ་སངས་རྒྱས་པ་གི་ཆོས་ཀྱི་རིག་པའི་གཞུང་ལུགས་ཡག་ཐག་ཆོད་ཤེས་མཁན་དེ་ཚོ་གིས་ད་བསམ་བློ་གཏོང་གི་ཡོད་རེད། ཨོ་ད་ང་ཚོ་ནང་པ་སངས་རྒྱས་པ་གི་རིག་གཞུང་ཨ་ནི་གཞུང་བཀའ་པོད་ལྔ་གི་འགྲེལ་དང་གཏམ་རིགས་ལམ་དང་གཏམ་ཡོང་ན་ད་ཅི་ཕྱི་མ་ཟེར་ཡ་དེ་ད་ལྟ་ཡོད་ས་རེད་དམ་མ་རེད། ཚན་རིག་པ་དེ་ཚོ་དང་ཨ་ནི་བགྲོ་གླེང་བྱས་ན་དེ་ལ་ཁ་གཏད་གཅོག་ཐུབ་ས་རེད་དམ་མ་རེད། དེ་ཧ་གོ་ཡོང་གི་ཡོད་རེད། ཧ་གོ་མཁན་ཁག་ཅིག་གི་ལབ་ཡོང་དུས་ཧ་མི་གོ་མང་པོ་ཅིག་ཡར་ལོང་དེ་ལ་ཁ་གཏད་བཅག་བཅག་བསྡད་ཀྱི་འདུག་བ། འོ་དེ་དངོས་གནས་བྱས་ན་ང་ཚོ་བོད་མི་མང་དེ་བླུན་པོ་ཡིན་པ་རྨོངས་པ་ཡིན་པའི་རྟགས་རེད། ངས་ནི་ཡོད་ན་འདྲ་མེད་ན་འདྲ་དོ་སྣང་ཞེ་དྲག་མེད་དྲན་གྱི་འདུག་ཨོ་གལ་སྲིད་ཡོད་པ་ཡིན་ན་ཡང་ལས་རྒྱུ་འབྲས་དེ་སྲུང་བསྡད་བསྡད་ན་དམྱལ་བ་ལ་སྐྱེ་གི་མ་རེད། ཨ་ནི་ཞེད་དགོས་ཡ་མི་འདུག་བ། ད་ང་དམྱལ་བ་ལ་མི་སྐྱེ་རོགས་གྱིས་ཟེར་དགོས་ཡ་དེ་ག་རེ་ཟེར་ན་དེང་སང་གི་བླ་མ་མགོ་སྐོར་གཏོང་ཐུབ་མཁན་དེ་ཚོ་གིས་ཁོ་ཚོ་ས་ལ་པེ་ཤག་མང་ལ་ལ་ཅིག་སྤྲད་ཀྱི་ཡོད་རེད། དེའི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་བླུན་པོ་བླུན་ནག་དེ་ཨེ་ཡིན། མ་གཞི་ད་ལྟ་དམྱལ་ཚེ་ཕྱི་མ་དེ་ཅིག་ཡོད་རེད། དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་འདུག་ཟེར་ཅིག་བཤད་བསྡད་མཁན་དེ་ཚོ་ད། ལྟ་རྒྱ་མཐོང་རྒྱ་ཆུང་བའི་གི་རྟགས་རེད་མ་གཏོགས་དུས་རབས་21པ་གི་ནང་སླེབས་ཚར་དུས་ད་འདི་གི་ལྟ་བ་འདི་འདྲ་ཤུགས་ཆེན་པོ་ཡོད་གི་ཡ་དེ་བསམ་བློ་གཏོང་ཆོག་རེད་བ། བསྐལ་པ་ཆགས་ན་ད་བར་ལ་སྐྱེ་བ་ཕྱི་མ་ལ་འགྲོ་ལ་སུན་ཡོང་གི་སུ་འདུག་དེ་ལ་བདེན་དཔང་ག་རེ་ལགས། ག་རེ་ཡིན་ན་འཇིག་རྟེན་གང་གི་དངོས་པོ་ཐམས་ཅད་ད་དེང་སང་དཔེར་ན་ཡིན་ན་གནའ་སྔ་མོ་ང་ཚོ་ནམ་མཁའ་ལ་མི་འཕུར་ཟེར་ཡ་ཅིག་མ་སྲིད་པ་རེད། ད་དེང་སང་ནམ་མཁའ་ལ་ཉི་མ་ཟླ་བ་དང་ཨ་ནི་གོ་ལ་གཞན་དག་གི་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་དམྱལ་བ་ལ་འགྲོ་ཡི་དྭགས་ལ་འགྲོ་སྐྱེ་བ་ཕྱི་མ་འགྲོ་ཚུར་ཡོང་ལོག་ཡོང་གི་སུ་འདུག་སུ་གཅིག་ཡོད་མ་རེད། བྱས་ཙང་དེ་ང་ཚོ་རི་བོང་རྭ་ཅོ་ལ་བརྟག་དཔྱད་ཞེ་དྲག་དགོས་ཡ་མི་འདུག་དྲན་བསྡད་ཀྱི་འདུག་དུས་ཚོད་འཕྲོ་བརླག་མ་བྱེད་ཟེར་ཡ་དེ་ཡིན། མགོ་གཡོག་མགོ་སྐོར་བྱེད་མཁན་ཁ་ཤས་ཅིག་གིས་རྗེས་འབྲང་མ་བྱེད་ཟེར་ཡ་དེ་ཡིན། གཙོ་བོ་དེ་བར་དོ་བ་ཟེར་མཁན་དེ། མ་ཡི་མངལ་དུ་མི་ལ་སྐྱེས་དུས་ཁ་མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་ཁ་དེ་ལ། བར་དོ་བ་དེ་ལུས་ཕྲ་མོ་ཡོད་ཟེར་མཁན་ང་ཚོ་དེ་ལ་རེད་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ཡོད་མ་རེད། ཁྱད་པར་དུ་འདུལ་བ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བ་མེད་པ་དེ་ལྟར་དེ་ལྟར་དུས་ཤིན་ཏུ་སྣང་བ་དང་ལུས་ཤིན་ཏུ་ཕྲ་བར་འཚང་རྒྱ་བར་བཤད་དོ་ཟེར་ནས། ལུས་ཕྲ་མོ་འཚང་རྒྱ་དང་འདུལ་བ་ནང་ཡོད་རེད། མངོན་པ་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས། ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་ཅན་ཤེས་པའི་རྒྱུ་ཉིད་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ཉིད་ཟེར་བའི་དུས་སྐབས་ལ། སྐྱེ་མཆེད་ལྔ་ཟེར་གྱི་ལ་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་མཁན་ལྔ་དེ་ཚེ་ཕྱི་མའི་ དེ་ཤེས་བྱ་དེ་ཚོ་ཉེར་ལེན་དེ་འགྲོ་གི་རེད་ཟེར། ད་དེ་དེ་ཚོ་དེ་ག་ལ་ཉེར་ལེན་དེ་ཟེར་མཁན་དེ་འདོད་ཀྱི་མ་འགྲོ་གི་རེད་པ། དེ་ནས་དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཕར་ཕྱིན་ནང་སྐབས་ལྔ་པ་དེ་ནས་ཡང་ཟུར་བཀོད་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་གི་ཚོགས་ཐོགས་མེད་དེ་ཟེར་དེ་ཚོ། དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་ཉམས་ཞིབ་བཟོ་མཁན་དེ་ནས་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG་ཟེར་ནས་ཚན་རིག་པའི་ཀླད་པ་བརྟག་དཔྱད་བཟོ། ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་པོ་གསལ་པོ་བཤད་ཡོད་དུས་ག་ལ་རྣམ་ཤེས་ཀྱི་ལོགས་སུ་ཁས་མ་ལས་རོགས་ལས་རེད། ཚན་རིག་པ་མང་པོ་ཞིག་དེ་ཚོ་དེ་ཚོ་འཛམ་བུ་གླིང་གི་མཐོ་སློབ་ཆེ་རིགས་ཆེ་སའི་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་ནང་སློབ་ཚན་དེ་ནས་བཟོ་དེ་ཞིག་གོ། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་ཀྱི་འདུག་དེ་ལྟ་དགོས་པ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དེ་ལས་ཕྲ་བ་ཅིག་དེ་དེ་ནས་དམ་ཆོས་པདྨ་དཀར་པོ་དང་མྱང་འདས་ཀྱི་མདོ་དང་མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ། དེ་ཚོ་ཚང་མ་འཕགས་སྐྱེས་སྡེ་པའི་གཞུང་ནས་ཞུས་ཙང་འཕགས་སྐྱེས་སྡེ་པའི་ག་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས་རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་གི་མ་རེད། དེ་ཡིན་ཙང་ཁོ་གཏེར་སྟོན་པ་དུས་འཁོར་ནང་ལ་ཕལ་ཆེར་གཏེར་སྟོན་པ་བཞག་ཐུབ་དེ་ཧ་ཅང་གི་དེ་ནི་དཔེ་ཟབ་མོ་ཡོད་རེད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བྱ་བ་གཙོ་བོ་དེ་གསང་བ་འདུས་པ་དེ་དང་ཚན་རིག་དེ་ནི་གནའ་བོའི་གོ་མ་མྱོང་བའི་སྔོན་ནས་ལ་སྒྲོག་ཡོད་སྒྲོག་ཆགས་ཚར་བ་དེ་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཡོད་པ་གསང་བ་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་ནས་སངས་རྒྱས་རང་གི་གསང་བ་འདུས་པ་ལ་རང་འགྲེལ། བཤད་རྒྱུད་འདི་ལས་ལྷག་པ་ཞིག་བོད་ལ་འགྱུར་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ཀྱིས་ལབ་པ་དེ་ངོ་ཤེས་པའི་རྗེ་རིན་པོ་ཆེ་དེ་དེ་བཞིན་དུ་རེད་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བལྟས་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པའི་གསང་བ་འདུས་པའི་གི་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་ཚུར་རྒྱབ་སྐྱོར་བཟོ་བ། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་གི་དེ་ག་ལ་ཨ་ནི། སོ་སོ་རོ་གཅིག་ཟེར་ནས་ཉི་མ་ཡི་སོ་རོ་གཅིག་འགྲོ་གི་དེ་ནས་ཡོད་རེད་བ། དེ་ཚོ་བར་དོ་ག་ལ་འདྲ་བ་འདྲ་བོ་དེ་ནས་ཡོད། དེ་ཚོ་དེ་ག་ལ་འདི་ཡི་ནང་ག་ལ་ཟེར་ན། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་32པ་གི་ཤོག་གུ་216གི་རྒྱ་རྩིས་ཀྱི་ཡིག་ཕྲེང་བརྒྱད་པ་དེ་ནང་ངོ་མ་ངས་དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བཟོ་ཡོད། དེ་ཁ་ཤས་ལ་པར་བཞག་ནས་དེ་ནས་ག་ཤེས་འདུག་བ། དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཡིན་ཟེར། ད་ལྟ་ཤོག་བ། འདི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་རྒྱག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁར་ཁོག་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གིའི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད་ཟེར། ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་བ་ཟེར། མངོན་པ་མཛོད་ནང་བཤད་དེ་དེ་དམིགས་བསལ་རེད། ག་རེ་ཟེར་ན། ཨ་ནི་རིགས་མཐུན་ལྷ་མིག་དག་པས་ཐོབ་ཟེར། རིགས་ཐོབ་པ་དེ་ཚོ་བར་དོ་རིགས་ཐོབ་པ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་འགྲོ་གི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེས་ཅི་ཅི་དུ་གྲགས་པ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་ཤེས་ཡིན་ན་ཐོབ་ཐུབ་མ་རེད་ཅི་མ། ལྷ་ཡི་མིག་ཤེས་ཅི་ཅི་དུ་གྲགས་པ་ད་དེ་ཚོ་ཁྱེད་ཀྱིས་བཤད་ན་དེ་དེ་དེ་ཟེར་དགོས་ན་དེ་ནས་ཅིག་གི་ཐོབ་ཐོབ་ཚུལ་མི་གསལ་བ་ཅིག་རེད་མ་གཏོགས་ད་ནང་ང་ཚོ་ཐུན་མོང་བ་དེ་ཅིག་གས་མ་རེད། མ་གཞི་ནས་མི་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་ཐོབ་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ས། ད་དེའི་ནང་ལོགས་ལ་ཨ་ནི་གསལ་པོ་གསལ་པོ་ཐོབ་བསྡད་ཀྱི་ག་དེ་བར་དོ་བའི་ག་ས་ལི་རེད་དེ་ཟེར་ཟེར་ཐུབ་མ་རེད། དེ་ག་ལ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ནས་དེ་གོ་འགྲོ་གི་འདུག་བ། ཚང་མ་གཅིག་པ་འགྲོ་གི་མི་འདུག་རྗེས་མ། དེ་ནས་བཟོ་དེ་གཅིག་བྱས། དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་ཟེར་ན། ཕ་མའི་ཁ་རོག་འགྲིག་གི་རེད་བ། དེ་ནས་དེ་ལ་ག་རེ་ལ་ཟེར་ན་སྐྱེ་གནས་འཁོར་ལོའི་དབུས་སུ་ཡང་རྩ་ཉི་ཟེར་བའི་རྣམ་པ་གནས་ཟེར་ནས་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ནང་ལོགས་ལ། ད་འདི་འདྲ་གི་ཚན་རིག་པས་བཟོ་ཆོག་ཆོག་པར་འདི་བཟོ་དེ། ཁོ་རང་ཚོ་མཐོང་ཆོག་ཆོག་དེ་འདྲ་བ་འདྲ་བ་ཕར་བཟོ་ཆོག་མ་འདི་པར་དངོས་གནས་དེ་མ་རེད་བ། ཨོ་དེ་ནས་བཟུང་སྐྱེ་གནས་འཁོར་ལོའི་དབུས་སུ་ནི་རྩ་ཉི་ཟེར་བའི་དཀྱིལ་མ་དེ་ག་ངས་དེ་ལ་མ་གཏོགས་ཐལ་ཡོད་དེ་འོ་ཡི་གེ་དེ་ཚོ་ནས་མ་གཏོགས་ཐལ་དེ་རེད། དེ་ལ་ཁོ་མོ་བཟུང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་རྗེས་ནང་ག་དེ་ཚོ་མ་ཀན་ཚང་ལ་ཡོད་དེ་ངས་དེ་ཚོ་ATGC་ཞེས་ཐལ་དེ་རེད། དེ་ཚོ་རེད། ཕོ་ཕོ་མོ་དེ་རེད། དེ་ཚོ་རེད། ཨོ་དེ་རེད་ད། ད་ངས་འདི་དེ་དག་དེ་ག་རེ་ཟེར་འདི་ནས་ཀྱི་ང་ཚོ་གཞུང་ལུགས་ནས་གསལ་བོ་རེད། འདི་ནས་བཤད་ངས་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་པ། ང་ཚོ་ཅི་ཅི་ཡོང་ཆོག་གི་རེད། ངས་ཡོང་ཆོག་ཆོག་མི་ཆོག་བཤད་ཚེ་རིག་སོགས་ཀྱི་མ་ངེས་སུ་ཅི་པ་ཆགས་མ་དེ་ཕན་ཐོགས་གལ་ཡོང་མ། དེ་ནས་བཟོ་དེ་ག་ལ་འདི་ནས་གི་ཚན་རིག་གི་གནའ་བོའི་ནང་མ་གོ་བའི་ཚན་རིག་གི་པར་ཆས་དང་འཕྲུལ་རིག་གནའ་བོའི་ནང་གོ་མ་མྱོང་བའི་སྐབས་དེ་ནས་ཀྱི་ལ་འདི་ནས་གི་གསལ་བོ་ཅིག་ཡོད་བསྡད་པ་དེ། བསམ་གྱིས་མི་ཁྱབ་པ་རེད། ད་མངོན་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་ཚོ་དེ་ག་ལ་རྣམ་པ་ཚོ། དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ཧ་གོ་མི་འདུག་སྐྲག་དགོས་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཟེར་མ་ནི་ངས་མི་འཇིགས་པའི་སྤོབས་པ་སྐྲག་དགོས་མ་འོངས་པ་ལ་ཚན་རིག་པའི་འདི་ལ་སྐྲག་དགོས་ཡ་མི་འདུག་དགོས་ཀྱི་མ་རེད། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར། བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲང་མེད་ན། དཀོན་མཆོག་གསུམ་ཡོད་པར་དེ་བས་ཀྱང་ངེས་ཤེས་དྲངས་ཡོད་ཀྱི་མ་རེད། ད་ལྟའི་འདི་ཆོས་བརྒྱུད་ན་སྡོམ་པ་ཙམ་ཡང་ཡོད་མ་རེད། ད་སོ་སོར་ཐར་བའི་སྡོམ་པ་ཙམ་བྱང་ཆུབ་སེམས་དཔའི་བསླབ་པ་གསང་སྔགས་ཀྱི་དམ་ཚིག་ག་ལ་ག་ལ་ཡོད་མཁན་ཡོད་ས་ཡོད་མ་རེད། ད་དེ་འདྲ་མ་ལབ་པ་ཟིག་གོ་ནི་ཆི་ཟིག་གོ་ནི་ཆོས་ཆི་ཟིག་བསམ་གོ་ནི་ཆོས་སྒྲུབ་དགོས་ཀྱི་མ་རེད་དེ། མ་ནི་ཨོཾ་ཟེར་འདོན་དགོས་ཀྱི་མ་རེད། ཆི་ག་ཚོད་དེ་ནི་ཆོས་དེ་ནི། རྣམ་ཤེས་ཡོད་ནི་ཙམ་ཟིག་འདི་སྐྱེ་བ་སྔ་ཕྱི་ཡོད་ནི་ཙམ་ཟིག་གི་དེ་ནི་དེ་རྗེས་དཔག་ཚད་མའི་སྒོ་ནས་ངེས་ཤེས་ཙམ་ཡང་དྲངས་མ་མྱོང་ཟིག་དེ་ཁྱོད་ཡིད་ཆེས་མེད་གི་ཅི་དང་ཚིག་པ་ཟིག་མེད་པ་རེད་ཟེར་ཡ་དེ་ལ་ཡ་དེ་པགས་པ་ཕྱི་མའི་ཐོག་ནས་ལ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པས་བཤད་ལ་སྐྱེ་བ་སྔ་ཕྱི་ཡོད་པ་རེད་ཟེར་ནས་བཤད་ཡོད་མ་རེད་ཟེར་ནས་བཤད་ཡ་གི། ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་། ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡན་གྱི་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ལྟར་མི་ལ་བཤད་ན་ངས་ག་རེ་བཟོ་བྱེད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི་དེ་འདྲ་བྱས་ནས་བཤད་དགོས། ཡང་ གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱིས་མར་བརྒྱུད་གཏོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མར་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མར་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ་དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་པ། ད་དེ་འདྲས་ཅིག་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛའི་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་དེ་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནས་ཡར་ཚུར་འདི་ནས་འདི་ཕྲ་ཕུང་དེ་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཆེ་ཆུང་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་དེ་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུད་ཀྱི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་དེ་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21་པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་ཅིག་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། དེ་གཉིས་བཙལ་ཡོང་ཡ་གང་ཡང་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་ཡ་དང་གཙང་མ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་རེད་མ་གཏོགས་པ་གིས། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་ཡས་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། དགེ་བཤེས་ལོ་དམར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི་ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལོ་དམར་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ་ན། དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་འདི་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་སུ་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་ཀྱི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་ཀྱི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཡང་ཡོད་ཀྱི་ཡོད་མ་རེད། གཅིག་ཡིད་ཆེས་མི་བྱེད་དགོས་ཡག་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད་ནས་ཀྱི། ད་རྣམ་པ་ཚོ་གོང་དུ་བརྙན་ཁ་དེ་གས་གཟིགས་པ་རེད། བརྙན་ཁ་དེ་གས་དེ་ང་ཚོས་ཕར་དབྱེ་བ་ཡིན་ན་སྡེ་ཚན་དྲུག་འདྲ་བོ་ཅིག་རེད། ད་སྡེ་ཚན་དང་པོ་དེ་ག་རེ་རེད་ཟེར་ན། རིགས་གཅིག་གིས་སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་ནང་གཅིག་ཐོག་ནས་མར་བཤད་དགོས་ཀྱི་ཡོད་རེད་སྐད་ཆ། རིགས་གཅིག་གིས་སྐྱེ་བ་སྔ་ཕྱི་མེད་པ་ནང་གཞི་བཟུང་འདྲ་བོ་ཅིག་བྱས། ཡིད་ཆེས་འདྲ་བོ་ཅིག་འདུག་སེ་བྱས་བཤད་ཡོང་གི་རེད། ད་རིགས་གཅིག་གིས་སྐྱེ་བ་སྔ་ཕྱི་ངས་ཡོད་པ་དང་མེད་པ་དེ་ཚོ་ཧ་གོ་གི་མེད་ཟེར་སོ་སོའི་གི་ཚོར་བ་དེ་འདུག་སེ་བྱས་མར་བཤད་ཡོང་གི་ཡོད་རེད། རིགས་གཅིག་གིས་ག་རེ་ཟེར། སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་ངས་ཧ་གོ་སོང་ཟེར་འདུག་སེ་བཤད་ཡོང་གི་ཡོད་རེད། ད་སྡེ་ཚན་གཅིག་དེ་ག་རེ་ཟེར་ན། སྐྱེ་བ་སྔ་ཕྱི་མེད་ཟེར་བཤད་མཁན་དེ་གས་དེ་དག་ལ་བརྟེན་ནས་ཨ་ནི་ཅིག་སྐྱེ་བ་སྔ་ཕྱི་འདོད་མཁན་གྱི་ཡིད་ཆེས་བྱེད་མཁན་དེ་གས་དེ་གི་སེམས་ཁམས་འཁྲུག་འགྲོ་གི་ཡོད་པ། གཏོར་འགྲོ་གི་ཡོད་པ་དེ་ཡང་ཅིག་དོན་འོས། ད་སྐྱེ་བ་སྔ་ཕྱི་ཡོད་ཟེར་བཤད་འདི་ངས་དེ་གས་དེ་གི་ག་རེ་བྱས་ཤུགས་རྐྱེན་འདྲ་བོ་དེ། སྐྱེ་བ་སྔ་ཕྱི་མེད་རེད་ཟེར་མཁན་དེ་གས་དེ་དུས་སེམས་ཁམས་ཕོག་ཐུག་དང་དུས་ཚོད་ཀྱི་སེམས་ཁམས་ནང་ལོགས་ལ་ཡང་ག་རེ་ལབ་དགོས་ཀྱི་གཏོར་བཤིག་ཟེར་ན་མི་འདུག་དེ་འདྲས་ཅིག་ཐོག་ནས་ད་སྡེ་ཚན་དྲུག་འདྲ་བོ་ཅིག་འདུག་སེ་བྱས་ནས། ད་ང་ཚོས་སྡོམ་བརྒྱབ་པ་ཡིན་ན་འདུག་སེ་བྱས་ནས། ད་ལྟ་ང་ཚོས་ཀྱི་བརྙན་ཁ་དེའི་ཐོག་ནས་ཨ་ནི་ང་ཚོས་མར་དོན་སྟོན་བྱས་པ་ཡིན་ན་སྡེ་ཚན་དྲུག་གི་ཐོག་ནས་སྡོམ་བརྒྱབ་ན་མ་འགྲིག་པ་མེད་ངེས་འདྲ་བོ་ཅིག་རེད། མདོར་ན་ང་ཚོ་ད་ལྟར་ཡིན་ན་ཞིབ་འཇུག་དང་བརྟག་དཔྱད་ཀྱི་རིམ་པ་གི་ད་ལྟ་ང་ཚོས་ཀྱི་བགྲོ་གླེང་གི་ཐག་ཆོད་ཡོད་མ་རེད། བགྲོ་གླེང་གི་མཐའ་མཇུག་སྡོམ་ཐུབ་ཡོད་མ་རེད། སྡོམ་ནི་མཐའ་མཇུག་དེ་ག་རེ་སྡོམ་ཐུབ་ཀྱང་ང་ཚོ་སྐྱེ་བ་སྔ་ཕྱི་ཡོད་ན་ཡོད་ཐག་དང་མེད་ན་མེད་ཐག་བཅད་ཐུབ་ཡ་གི་དེ་འདྲའི་ཅིག་ཐག་ནི་ང་ཚོ་བོ་ཐུབ་ཡ་གི་ད་མཇུག་སྡོམ་དེ་འཇོག་དགོས་རེད། དེ་ལས་བྱུང་མ་སོང་ན་ཡང་སྐྱེ་བ་སྔ་ཕྱི་ཡོད་ན་ཡོད་ཐག་དང་མེད་ན་མེད་ཐག་དེ་གཞན་བྱེད་ཐུབ་མི་འདུག་སོ་སོའི་སེམས་ཁམས་ཀྱི་ཐོག་ནས་འོ་དེ་འདྲའི་ཐག་གཅོད་ཐུབ་ཡ་ཅིག་གི་མཚམས་སླེབས་ཐུབ་ཡ་གི་མཐའ་མའི་མཐའ་མཇུག་གི་ང་ཚོའི་མཇུག་འབྲས་དེ་འདི་འདྲ་ཅིག་དོན་དགོས་ཀྱི་རེད། ཨ་ནི་ད་རེས་བརྙན་གྱི་ཚན་པ་དེ་སྐད་བྲིས་ཏེ་ད་གང་དུ་བརྙན་མང་པོ་ཅིག་བླུགས་ནས་རིང་པོ་ཆགས་སོང་། རྣམ་པ་ཚོ་མཚམས་འདིར་བཞག་ཡིན། ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞི་ལ་འཇུག་པར་ཤོག་ཟེར་ད་ག་རང་ཡིན།